རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་རྩོམ་ཤོག་པའི་རྒྱ་ཡིག་ནང་བསྒྱུར་ཡོད་པ་གང་ལ་གང་འཚམ་ཞིག་ཧོང་ཀོང་དང་ཐའེ་ཝན་གྱི་ནང་དུ་ལྟ་ཀློག་བྱ་ཐུབ་ཀྱི་ཡོད་ཀྱང་། ཡང་རྒྱ་ཡིག་མ་གཏོགས་མི་ཤེས་མཁན་ཚོས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་ལ་རྒྱུས་ལོན་བྱ་འདོད་ཡོད་ན། ༸གོང་ས་མཆོག་གི་གསུང་རྩོམ་མང་པོ་ཅིག་རྒྱ་ཡིག་གི་ཅན་ཐི་ཙི་ནང་ལ་བསྒྱུར་ཏེ། གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་སོ་སོའི་ཁ་པར་དང་རྩིས་འཁོར་གྱི་ནང་དུ་ཕབ་ལེན་བྱེད་ས་ཞིག་ངོ་སྤྲོད་ཞུ་གི་ཡིན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དུ་ཕྱག་ལས་གནང་མཁན་བསོད་རྡོར་ལགས་ཀྱི་ངོ་དེབ་དྲ་ཚིགས་སུ་སོང་ནས་འབྲེལ་ཐག་འདི་རྙེད་ཐུབ་ཀྱི་འདུག་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ཐོག་ནས་ཀྱང་འབྲེལ་ཐག་འདི་རྙེད་ཐུབ་ཀྱི་འདུག་གོང་ས་མཆོག་གི་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་སོགས་ཕྱག་དཔེ་མང་པོ་རྒྱ་ཡིག་གི་ཅན་ཐི་ཙི་ནང་དུ་བསྒྱུར་ཡོད་པ་PDF་ལ་སོགས་པའི་རྣམ་པས་ཕབ་ལེན་བྱས་ཏེ་ལྟ་ཀློག་བྱ་ཐུབ་པ་དང་། ཡང་ཕབ་ལེན་བྱས་པའི་རྗེས་སུ་སོ་སོའི་ཁ་པར་དང་གློག་འཕྲིན་བརྒྱུད་དེ་མི་གཞན་ལ་ཡང་བསྐུར་ཐུབ་ཀྱི་འདུག་དེ་ནས་གཟའ་འཁོར་འདིའི་རྩོམ་ཡིག་ངོ་སྤྲོད་ཞུ་རྒྱུ་གི་ནང་དུ་The Tribune India་ཞེས་པའི་དྲ་ཚིགས་ཀྱི་ངོས་སུ། རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་དུ་ལྕགས་ལམ་འཛུགས་སྐྲུན་གྱི་ལས་གཞི་གཞི་རྒྱ་ཆེན་པོ་སྤེལ་བཞིན་པ་དེའི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཐད་ལ་དབྱེ་ཞིབ་ཀྱི་རྩོམ་ཡིག་ཅིག་སླེབས་ཡོད་པ་འདི་ཡིན། རྩོམ་ཡིག་འདི་འབྲི་མཁན་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དཔལ་ལྡན་བསོད་ནམས་ལགས་རེད་ལ། ཁོང་གིས་དྲ་སྣང་གི་བོད་ལ་ཁོང་གི་རྩོམ་ཡིག་གི་བརྗོད་དོན་གཙོ་བོའི་སྐོར་ནས་ངོ་སྤྲོད་གནང་དོན། ཞི་ཅིན་ཕིང་གིས་ཁ་སང་ཨ་ནི་བོད་ནང་ལ་རེལ་ལྕགས་ལམ་འཛུགས་སྐྲུན་བྱེད་དགོས་པའི་དགོས་པ་གཙོ་བོ་གསུམ་བཤད་རེད། དགོས་པ་དེ་གི་རྒྱབ་ལྗོངས་ཀྱི་ཆབ་སྲིད་བལྟས་པ་ཡིན་ན། རེལ་ལྕགས་ལམ་འདི་འཛུགས་སྐྲུན་བྱས་ནས་ཨ་ནི་དེ་ག་རེ་དམིགས་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ན། དང་པོ་དེ་བོད་དེ་རྒྱ་ནག་གི་བཙན་གནོན་འོག་ལ་མུ་མཐུད་ནས་གནས་ཐུབ་ཡས་ཀྱི་འབད་བརྩོན་བྱས་གཅིག་བྱས། གཉིས་པ་དེ་བོད་ནང་ལ་ཨ་ནི་རྒྱ་མི་མང་པོ་གནས་སྤོ་བྱས་ནས་ག་ལེ་ག་ལེ་ཨ་ནི་བོད་ཀྱི་ངོ་བོ་དང་སྐད་ཡིག་འགྱུར་བ་བཏང་ཐུབ་ཡ་དང་མཉམ་དུ་ལ་བོད་ནང་གཏེར་ཁ་མར་རྒྱ་ནག་ནང་དབོར་འདྲེན་བྱེད་ཐུབ་ཡས་ཀྱི་འབད་བརྩོན་བྱས་གཅིག་རེད། ཨ་ནི་མཐའ་མ་དེ་ཨ་ནི་ད་ལྟའི་རེལ་ལྕགས་ལམ་དེ་བོད་དང་རྒྱ་གར་གྱི་ས་མཚམས་ད་ད་ལྟའི་ཆ་ལ་རྒྱ་ནག་དང་རྒྱ་གར་གཉིས་རྩོད་གླེང་བྱེད་དེ་གི་འཁེལ་ཡོད་པ་སོང་ཙང་ཉིང་ཁྲི་དང་ལྷོ་ཁ་ལ་དེ་བརྒྱུད་ནས་ཨ་ནི་རྒྱ་མི་ལ་ཨ་ནི་ཆབ་སྲིད་དམག་འཐབ་དང་འཐབ་ཇུས་ཀྱི་ཆ་ནས་ཁེ་ཕན་རག་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ལྟ་འཛམ་གླིང་ཁྱོན་ཡོངས་སུ་བརྙན་པར་ཟིན་ཐོ་སྤེལ་རྒྱུ་དེ་ལུགས་སྲོལ་ལྟ་བུ་ཅིག་ཆགས་ཡོད་དུས་སྐབས་ལ། བོད་ཕྱི་ནང་གཉིས་སུ་བོད་མི་ཚོ་ཡིན་ན་ཡང་བརྗོད་གཞི་སྣ་ཚོགས་ཐད་ནས་བརྙན་པར་ཟིན་ཐོ་སྤེལ་མཁན་མང་པོ་ཡོད་རེད། ཡིན་ན་ཡང་མི་རིགས་གཞན་པའི་བོད་སྐད་ཀྱི་ལམ་ནས་བོད་མིའི་འཚོ་བ་དང་བོད་ཀྱི་རིག་གནས། གཞན་ཡང་བོད་དོན་དང་འབྲེལ་བ་གི་བརྙན་པར་ཟིན་ཐོ་སྤེལ་མཁན་ཉུང་ཉུང་རེད། ཡིན་ན་ཡང་རྒྱ་གར་པ་ཞིག་གིས་YouTube་བརྒྱུད་ལམ་དུ་བོད་སྐད་ཀྱི་ལམ་ནས་བོད་དོན་དང་འབྲེལ་བའི་བརྙན་པར་ཟིན་ཐོ་སྤེལ་བཞིན་པ་མཐོང་རྒྱུ་འདུག་དགུན་ཁ་དེ་བ་ལ་ཡ། དེ་ནས་མ་ཨ་ཅག་ཅིག་མོག་མོག་བཙོང་བ་ལི་རང་མོག་མོག་དེ་དེ་ནས་མ་ཟིན་དགོས་ཏེ། སྐྲ་ཁ་ཅིག་ཕ་ཡིན་ལ་ང་ཚོ་རྒྱ་གར་ལུགས་སྲོལ་ནང་ལ་ནི་ནང་མི་ཀློ་སི་ཉེ་བོ་གྲོངས་ན་ནི་ང་ཚོ་སྐྲ་ཕ་བོ་རང་བྱས་ནས་སྐྲ་ཕ་ཡིན་ད་ད་སྐྲ་ག་ལ་ག་ལ་ཙམ་སྐྱེ་ས་ཞིག་ཡ་དེ། ཨ་ནི་ཐུགས་རྗེ་ཆེ་གནང་། ང་མི་དཀྱུས་མ་གཅིག་ལ་ནི་བྱམས་དང་བརྩེ་བ་དེ་འདྲ་ཤུགས་ཆེན་པོ་སྤྲད་པ་དེ་ལ་ཁྱེད་ཚོ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ལ། གོང་ནས་ང་ཚོས་བལྟས་པའི་བརྙན་པར་ཟིན་ཐོ་བ་ཁོང་ནི་རྒྱ་གར་བ་རུ་བི་ཤི་ཁུ་མར་ལགས་རེད། ཁོང་གིས་རང་ཉིད་བོད་སྐད་བརྙན་པར་ཟིན་ཐོ་བ་ཞིག་ཏུ་འགྱུར་དགོས་པའི་རྒྱུ་མཚན་གྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ངའི་མིང་ལ་རུ་པེཤ་ཀུ་མར་ཡིན་ཡ། ཨ་ནི་ང་བསྡད་ས་དེ་ཨ་ནི་ས་གནས་དྷ་རམ་ས་ལ་ལ་བསྡད་ཀྱི་ཡོད་ར། ཨ་ནི་ང་རང་ལ་YouTube ཅེ་ནལ་ཅིག་ཡོད། YouTube ཅེ་ནལ་དེ་མིང་ལ་རུ་པེཤ་ཊི་བེཊ་ཀུ་མར་ཡིན་ཟེར། ཨ་ནི་ཊི་བེཊ་བཞག་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་ཆུང་ཆུང་ནས་ཡ་བོད་པ་སློབ་གྲྭ་ལ་འགྲོ་གི་ཡོད་ར། བོད་པ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་ཡ་རྡ་ཤོད་བོད་ཁྱིམ་བྱས། ཨ་ནི་འཛིན་གྲྭ་11་12་དེ་རྡ་སྟེང་བོད་ཁྱིམ་ལ་འགྲོ་གི་ཡོད་ར། ཨ་ནི་ཆུང་ཆུང་ནས་ང་བོད་པ་མཉམ་དུ་འཚར་ལོངས་བྱས་བསྡད་དུས་ཙམ་པ་ཡ། ཨ་ནི་ང་རང་གི་གཤིས་ཀ་དེ་ཏིས་ཨ་ནི་བོད་པ་འདྲ་ཆགས་ཡོད་ར། འོང་ཕྱིན་ནས་ཨ་ནི་ང་བརྙན་ཐུང་དེ་ཚོ་YouTube་ནང་བརྙན་ཐུང་བཟོ་ཡ་དེ་ཚོ་ཚང་མ་ང་རང་བོད་སྐད་ནང་བཟོས་ཡོད་ར། ཨ་ནི་ད་ལྟ་བར་དུ་ཡ་མི་མང་མང་ཆེ་ང་ལ་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་འདུག་ར། ཨ་ནི་ཁྱེད་ཚོ་ཚང་མ་མི་མང་སྤྲད་རྒྱུ་དེ་ཚོ་མི་མང་ཚང་མ་ལ་ཨ་ནི་རྒྱབ་སྐྱོར་བྱས་དེ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་མཐའ་མ་དེ་ལ་ཨ་ནི་བོད་རྒྱལ་ལོ། ཨ་ནི་ཇའི་ཧིན། གྷི་རེ་མིའི་གཟེངས་རྟགས་ནི་འཛམ་གླིང་ཁྱོན་ཡོངས་སུ་རོལ་དབྱངས་དང་གླུ་གཞས་སྒྱུ་རྩལ་བ་ཚོའི་གཟེངས་རྟགས་ཆེ་ཤོས་དེ་ཡིན་པ་དང་། རོལ་དབྱངས་སྒྱུ་རྩལ་བ་དང་གླུ་གཞས་སྒྱུ་རྩལ་བ་ཅིག་ལ་མཚོན་ན། སོ་སོའི་མི་ཚེ་ཧྲིལ་བོའི་བརྩམས་ཆོས་གང་རུང་ཞིག་གྷི་རེ་མིའི་གཟེངས་རྟགས་ཀྱི་ཁོངས་སུ་ཚུད་པ་ཡིན་ན། དེ་ནི་རྨི་ལམ་ལྟ་བུ་ཞིག་བརྩི་གི་ཡོད་རེད། བོད་ཀྱི་གླུ་གཞས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ནུབ་ཕྱོགས་ཀྱི་རོལ་མོ་བ་ཚོ་དང་མཉམ་འབྲེལ་གྱི་ཐོག་ནས། བར་དོའི་གླུ་ཞེས་པའི་ནང་ཆོས་དང་འབྲེལ་བའི་གླུ་གཞས་འོད་སྡེར་ཞིག་བཟོས་ཡོད་པ་དེ། གྷི་རེ་མིའི་གཟེངས་རྟགས་ཐེངས་63་པའི་ཁོངས་སུ། དུས་རབས་གསར་བའི་གླུ་གཞས་འོད་སྡེར་ཡག་ཤོས་ཀྱི་འོས་ཁོངས་སུ་ཚུད་ཡོད་པ་དེ་ལ་བོད་མི་ཚོས་དགའ་བསུ་དང་སྤོབས་པ་ཆེན་པོ་བྱེད་ཀྱི་འདུག་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་དྲ་སྣང་གི་བོད་ལ་རང་ཉིད་ཀྱི་བརྩམས་ཆོས་གྷི་རེ་མིའི་གཟེངས་རྟགས་ཀྱི་ཁོངས་སུ་ཚུད་ཡོད་པ་དེའི་སྐོར་ནས་ངོ་སྤྲོད་གནང་དོན། གཅིག་རྒྱལ་བ་རིན་པོ་ཆེ་སེམས་ལ་བཞག་ཨ་ནི་ང་རང་ཚོ་གི་ད་འདས་པའི་བླ་མ་མང་པོ་ཡོད་རེད་བ། ཨ་ནི་མཁས་དབང་མང་པོ་ཡོད་རེད། དེ་གའི་ཚང་མ་སེམས་ལ་བཞག་ནས། ཨ་ནི་ད་ལོ་ངོ་35་རིང་ག་ལ་ཨ་ནི་སྒྱུ་རྩལ་གྱི་ལམ་ཐོག་ནས་ཨ་ནི་བོད་པའི་གི་སྒྲུང་རེད། བོད་པའི་གི་གནས་སྟངས་རེད། བོད་ནང་གི་གནས་སྟངས་བྱས། ཨ་ནི་བོད་ཕྱི་གི་གནས་སྟངས་དེ་འདྲ་ཨ་ནི་ཕྲ་ལ་ཕྲན་བུ་ཅིག་ཕན་ཐོགས་ཡོད་པ་ཤོག་ལབ་ནས། ད་འདི་ངའི་སྨོན་ལམ་རེད། སྨོན་ལམ་ཡིན་པ་དང་ཨ་ནི་ང་རང་གི་འདུན་པ་ཅིག་ཨ་ནི་ད་ལམ་ད་ལྟ་འདི་Songs from the Bardo ཟེར་འདི་ཨ་ནི་ཅིག་འཛམ་གླིང་གི་སྙན་གྲགས་ཆེ་བའི་ཨ་ནི་Grammy Awards nomination ལབ་ནའི་རེད། ད་འོས་མི་ནང་ལ་ཚུད་པ་དེ་ལ་ཨ་ནི་ང་རང་སེམས་པ་ཧ་ཅང་དགའ་པོ་བྱུང་སོང་། བསྟན་འཛིན་ཆོས་རྒྱལ་ལགས་ཀྱིས་བར་དོ་གི་ཐོས་གྲོལ་ཆེན་མོ་བརྗོད་དོན་བྱས་ཡོད་པའི་བར་དོའི་གླུ་ཞེས་པ་གི་གླུ་གཞས་འོད་སྡེར་དེའི་སྐོར་དང་། གཞན་ཡང་གྷི་ར་མིའི་གཟེངས་རྟགས་ཀྱི་སྐོར། བསྟན་འཛིན་ཆོས་རྒྱལ་ལགས་ཀྱི་གླུ་གཞས་སྒྱུ་རྩལ་གྱི་མི་ཚེ་ལ་སོགས་པའི་སྐོར་ནས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བསྟན་འཛིན་ཆོས་རྒྱལ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུས་ཡོད་པ་ཞིག་མི་རིང་བར་གཟིགས་འབུལ་ཞུ་གི་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་གཟའ་འཁོར་འདིའི་ནང་ལ་དྲ་གྲོགས་ཚོས་ཧ་ཅང་སྙན་པོ་ཡོད་པར་བཤད་དེ་འགྲེམས་སྤེལ་བྱེད་བཞིན་པ། གླུ་མ་དབྱངས་ཅན་ལྷ་མོས་བཏང་བའི་བརྩེ་འདང་རི་མོ་ཅན་ཞེས་པ་གི་གཞས་ཤིག་ཡོད་པ་དེར་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།